ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ངས་རྣམ་པ་ཚོ་དེ་རིང་འདི་ཁ་སང་ང་རང་ཚོ་སྤྱི་ཟླ་9པའི་ཕྱི་ཚེས་30གཟའ་ཕུར་བུའི་ཉིན་མོ་ལ་ཡ། ཅོ་སྤེན་ཚེ་གིས་རྡ་རམ་ས་ལ་ལ་ཡ་རྒྱ་ནག་གཞུང་གིས་བོད་ཐོག་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་བའི་རྒྱ་ནག་གི་ད་རྒྱབ་ཤ་དཀར་པོ་ལ་དེབ་ཅིག་བཏོན་འདུག་གོ། དེ་ལ་ལན་འདེབས་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་ཚོགས་ཤག་པ། ད་འདིའི་ཐོག་ལ་ཁོ་རང་གིས་ལན་འདེབས་ཀྱི་དེབ་ཅིག་གསལ་བསྒྲགས་གནང་ཤག་དེ་ཚོ་རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་ཞུས་ཡོད་པ་ཅིག་རེད། ད་ངས་དེ་རིང་རྣམ་པ་ཚོ་འདིའི་ནང་འགྲེལ་བཤད་རྒྱག་དགོས་དེ་ཁོ་རང་གིས་འདིའི་ཐོག་ལ་ཡ་ནི་བཀའ་ཤག་གོང་མ་ལ་ཡ་སྐྱོན་འཛུགས་ཆེན་པོ་ཅིག་བྱས་ཤག་པ། སྤྱིར་བཏང་སྐྱོན་འཛུགས་རེད། ཡིན་པ་ཡིན་ན་གཞི་མེད་པའི་སྐྱོན་འཛུགས་ཟེར་ན་དེ་འདྲ་ཅིག་བྱས་ཤག་ཨ་ནི་དང་པོ་དེ་རྣམ་པ་ཚོ་ལ་ཡ་ཁོ་རང་གི་སྐྱོན་འཛུགས་དེ་ག་རེ་ཡིན་མེད་དང་དེ་རྗེས་ལ་ཡ་སྐྱོན་དེ་དོན་ལ་ཟུག་གི་ཡོད་དམ་མེད་དེའི་ཐོག་ལ་ངེད་ཀྱིས་སྙིང་གི་ལ་འགྲེལ་བཤད་ཞུས་ན་ཟེར། དང་པོ་ཁོ་རང་གི་གཏམ་བཤད་དེ་མ་གཅིག་གསན་རོགས་བྱེད་ཞུ་ཡས་ཡིན། བཅིངས་འགྲོལ་གང་ལྟར་ཅིག་གཞན་པ་ཅིག་གི་བཙན་འོག་ལ་ཡོད་ནའི་རེད། ང་ཚོ་ནང་ལོགས་ལ་ཡང་གདུག་རྩུབ་ཞེ་པོ་ཅིག་བཏང་གི་ཡོད་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ད་བཅིངས་འགྲོལ་བཏང་ཡིན་ཞེས་བྱས་ཨ་ནི་ལོ་70འཁོར་བའི་གི་རྒྱབ་ཤ་དཀར་པོ་ཕྱིན་འདུག་ཕྱིན་བཏོན་པ་རེད། ཨ་ནི་དེ་སྔ་ང་ཚོ་རྒྱབ་ཤ་དཀར་པོ་རྒྱ་ནག་གི་བཏོན་ཚད་དེ་གའི་དེ་ལ་ཡང་ང་ཚོ་ལན་བརྒྱབ་ཡོད་རེད། ད་ཡིན་ནའི་2018དེ་ལ་ལན་དེ་བཏོན་ཡོད་མ་རེད། ཨ་ནི། ད་ཁོ་རང་གིས་ག་རེ་ལབ་ན་དེ་སྔ་ང་ཚོས་ལན་བརྒྱབ་ཡོད་ན་2018ལོ་ལ་ང་ཚོས་ཀྱིས་ལན་བརྒྱབ་ཡོད་མ་རེད་ཅེས་ཁོ་རང་གིས་འདུག་ཅེས་བཤད་ཀྱི་འདུག་བ། དེ་ཁོ་ནས་གསན་ཨ། ད་རིང་དེ་ལྷག་པར་དུ་ང་ཚོ་དེ་འཛིན་སྐྱོང་གསར་པ་སླེབས་ཚར་ཞིག་བྱས། ཨ་ནི་2018དེ་ལས་ལན་བརྒྱབ་མེད་པའི་སོང་ཙང་ད་ད་རིང་དེ་ལན་ཅིག་ཡིན་གཅིག་མིན་གཅིག་བརྒྱབ་དགོས་ཡ་གི་གནས་སྟངས་ཅིག་ཨོ་ཁོ་རང་གིས་ད་ག་རང་བཤད་ཀྱི་འདུག་སྔོན་མ་ལན་བརྒྱབ་པ་རེད། ཡིན་ན་2018ལོ་ལན་བརྒྱབ་ཡོད་མ་རེད་ཅེས་ད་ཁོ་རང་གིས་འདི་བཤད་ཀྱི་འདུག་ད་དེའི་དངོས་ཡོད་གནས་ཚུལ་ལ་ཡ་ནི། 2018ཟེར་དུས་ད་བཀའ་ཤག་གོང་མ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་བཀའ་ཤག་ཆགས་པ། ད་དེའི་སྐབས་སུ་རྒྱ་ནག་གི་རྒྱབ་ཤ་དཀར་པོའི་དེབ་དེ་ལ་ལན་བརྒྱབ་ཡོད་མ་རེད། སྤེན་པ་ཚེ་རིང་གིས་བཤད་པ་ནང་བཞིན་དངོས་གནས་ལན་བརྒྱབ་ཡོད་མ་རེད་པས་ཟེར་ན། དེ་དེ་འདྲ་མ་རེད་ཞུ་ཡས་ཡིན། ད་ངས་དེ་རྣམ་པ་ཚོ་ཡང་འདི་ཡང་འདིའི་དཔང་རྟགས་དེ་ཡང་བོད་གཞུང་རང་གི་དྲ་རྒྱ་ནས་མར་བཏོན་དགོས་ར། རྩ་བའི་སྤེན་པ་ཚེ་རིང་ཁ་སང་གསར་འགོད་གསལ་བསྒྲགས་འདི་དང་བྱས་ནས་ཆུ་ཚོད་12མ་ཞིག་འགྲོ་གི་མི་འདུག་ལྟ་མཁན་གཟིགས་དང་བིའུ་369མ་ཞིག་དཔེ་མི་སྲིད་སྐྱོ་བ་རེད་དོ། ང་ཚོ་འདྲ་བ་ཅིག་གིས་བཤད་པ་ཡིན་ན་ཆུ་ཚོད་12ནང་ལ་མི་ཁྲི་གཅིག་གང་ལྟ་གི་འདུག་ད་ངས་བཀའ་ཤག་གོང་མའི་2018ལོ་ལ་ཡ་ལན་བརྒྱབ་ཡོད་པའི་དཔང་རྟགས་ཅིག་བསྟན་དགོས་རྣམ་པ་ཚོ་ལ། ད་འདི་འདིར་2018ལོ་ལ་ལན་བརྒྱབ་པའི་དཔང་རྟགས་རྣམ་པ་ཚོ་གསན་དང་རོགས་གཟིགས་དང་། དང་པོ་འདི་ལྟ། འདི་དྲ་རྒྱ་དེ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་རེད། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ཐོག་རྒྱབ་ཤ་དཀར་པོ་བཏོན་པར་བོད་མིའི་སྒྲིག་འཛུགས་ཀྱིས་ལན་འདེབས་སྤེལ་བའི་གསར་འགོད་ལྷན་ཚོགས། སྒོ་བྱང་འདི་ར་ཊའི་ཊལ་འདི། ད་དུས་ཚོད་དེ་གཟིགས་དང་ར། 2018སྤྱི་ཟླ་12ཕྱི་ཚེས་31ཉིན་མོ་དེ་ལ་འདི་གནས་ཚུལ་འདི་མར་བཀོད་ཡོད་རེད། འདི་མར་པར་ནང་གཟིགས་དང་ར། དེ་ད་ལྟ་འདི་ད་ལྟའི་སྐབས་ཀྱི་ཁྲིམས་ཞིབ་པ་རྫུན་མ་དང་པོ་བསོད་ནམས་ནོར་བུ་དེའི་སྐབས་སུ་ཕྱི་དྲིལ་ལས་ཁུངས་ལས་བྱེད་རེད། ཁོ་རང་དཀྱིལ་མར་འདུག་ཨ་ནི་ཤར་གླིང་ཟླ་སྒྲོན་ལགས་དེ་འདུག་ད་དེ་ང་ཚོའི་ཁོར་ཡུག་གི་ལས་ཀ་བྱེད་མཁན་ཁོ་རང་རེད། འཛམ་ལྷ་ག་རེ་ཅིག་ཟེར་གྱི་རེད་ར། ད་དེ་མར་རྣམ་པ་ཚོ་གཟིགས་ཡ་ངས་འདི་མར་ཅིག་སྒྲོག་སྦྱང་ཞུས་ན། ཕྱི་ལོ་2018ཟླ་བ་12ཚེས་31རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས། ཉེ་ལམ་རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ཐོག་རྒྱབ་ཤ་དཀར་པོའི་ཡིག་ཆ་བཏོན་པ་དེར་དམིགས་ནས་གསར་འགོད་ལྷན་ཚོགས་ཤིག་བསྐོང་བ་བརྒྱུད། ལན་ཡིག་ཆ་འདོན་སྤེལ་གནང་འདུག་རྒྱ་ནག་གི་རྒྱབ་ཤ་དཀར་པོ་དེ་ལ་ལན་གྱི་ཡིག་ཆ་ཅིག་འདོན་སྤེལ་གནང་འདུག་ད་ཁོ་རང་ཚོ་ཕྱག་བསྣམས་བསྡད་འདུག་དེ་ལན་འདི་བསྡད་འདུག་ད་སྤེན་པ་ཚེ་རིང་ད་གིན་ལན་བརྒྱབ་ཡོད་མ་རེད་ཅེས་ཁོ་རང་བཤད་ཀྱི་འདུག་འདི་རེད། ད་འདི་ནས་མར་གཟིགས་ཡ་རྣམ་པ་ཚོ། དེ་ཡང་གོང་ཚེས་ཉིན་གྱི་སྔ་དྲོ་ཆུ་ཚོད་11ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་ཕྱི་དྲིལ་དྲུང་ཆེ་གནས་རིམ་ཚེ་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས། ཕྱི་དྲིལ་དྲུང་ཆེ་དྲུང་འཕར་དགོན་བདག་ཚེ་དབང་རྒྱལ་པོ་ཨརྱ་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས། ད་འཛམ་ལྷ་བསྟན་པ་རྒྱལ་མཚན་ཟེར་མཁན་འདི་ད་གིན་འདི་ན་མི་གསུམ་པ་ཕོ་གསར་འདི་རེད། ཁོ་རང་རེད། འོ་ད་ཁོང་ཚོའི་གི་དེ་བཞིན་ཕྱི་ནང་གི་གསར་འགོད་པ་བཅས་ཁྱོན་མི་གྲངས་20ཚང་འཛོམས་ཀྱིས་ཐོག་མར་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་གསུང་བཤད་གནང་དོན། གསར་འགོད་ལྷན་ཚོགས་བསྐྱང་དགོས་དོན་ནི་ཕྱི་ལོ་2018ཟླ་བ་7པའི་ཚེས་18ཉིན་ལ། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ཏུ་ཡིག་ཆ་དཀར་པོ་བཏོན་ཡོད། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཚན་པའི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་སྐབས་ཐོག་ལན་འདེབས་ཤིག་བཏོན་ཟིན་ཟེར་བ། སྐབས་ཐོག་ལན་འདེབས་ཤིག་བཏོན་ཟིན་པ་རེད། ཡིན་པ་ཡིན་ན་ཡང་ད་རྒྱས་པ་དེ་ད་ལྟ་བཏོན་པ་ཡིན་གསུང་གི་ཡོད། ད་རྒྱ་ནག་གཞུང་གིས་བཏོན་པའི་ཡིག་ཆ་དེ་ལྟར་ན། རྒྱ་གཞུང་གིས་བོད་ཀྱི་ཁོར་ཡུག་ཏུ་ཡར་རྒྱས་ཇི་ལྟར་བཏང་ཡོད་སྐོར་རྫུན་སྒྲིག་དངོས་ཡོད་གནས་སྟངས་དང་གཏན་ནས་མ་འཚམས་པའི་གནས་སྟངས་དེ་དག་གསལ་སྟོན་གནང་ཡོད། གནས་ཚུལ་དེ་དག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ཞིབ་ཕྲ་བཀོད་ཟིན་པ་སོགས་ཀྱི་ངོ་སྤྲོད་གནང་། ཨ་ནི། འོག་ལ་ཡ་དྭགས་པོ་བསོད་ནམས་ནོར་བུ་གིས་ག་རེ་བཤད་ལབ་ན། རྒྱ་ནག་གཞུང་གི་ཁོར་ཡུག་ཐོག་ཡིག་ཆ་དཀར་པོ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཚན་པའི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་དེ་འབྲེལ་ལན་སྙིང་བསྡུས་ཤིག་གནང་ཡོད། རྒྱ་ནག་གིས་བོད་ཀྱི་ཁོར་ཡུག་ཏུ་ཡིག་ཆ་དཀར་པོ་འགྲེམས་སྤེལ་གནང་བ་དེ་གལ་ཆེན་པོ་བརྩི་བཞིན་ཡོད་པའི་རྒྱུ་མཚན་ནི། རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་སྲིད་བྱུས་ཤིག་ཡིན། དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱིས་དངོས་ཡོད་དང་མཐུན་པའི་ཐོག་ཉམས་ཞིབ་ཞིབ་ཚགས་བྱས་པའི་ཐོག་ལན་འདེབས་ཤིག་གནང་ཡོད། ཨ་ནི་འདི་ནས་མར་འགྲོ་ན། ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་བཅས་ཀྱིས་བོད་ཀྱི་ཁོར་ཡུག་ཐོག་རྒྱབ་ཤ་དཀར་པོའི་ལན་འདེབས་ཡིག་ཆ་དབུ་འབྱེད་གནང་ཡོད་ཟེར་དེ་འདི་འདུག་ཨ་ནི་ད་དེ་དུས་ཁོ་རང་ཚོ་གིས་བཏོན་པའི་ཡིག་ཆ་འདི་གི་ནང་ཚན་ད་དེར་དཀར་ཆག་འདྲ་བོ། ད་བོད་ཀྱི་ཁོར་ཡུག་ཐོག་རྒྱབ་ཤ་དཀར་པོའི་ལན་འདེབས་ཡིག་ཆ་དེར་ལེ་ཚན་བརྒྱད་ཡོད་པ་རྣམས་ནི། གོ་ལ་སྤྱི་ཡོངས་ལ་བོད་མཐོ་སྒང་གི་གལ་གནད། རྒྱལ་རབས་ལོ་རྒྱུས་ཐོག་བོད་ནང་ཁོར་ཡུག་སྲུང་སྐྱོབ་བྱེད་ཕྱོགས། གོ་ལའི་གནམ་གཤིས་འགྱུར་ལྡོག་གིས་བོད་མཐོ་སྒང་ལ་ཤུགས་རྐྱེན། རྒྱ་ནག་གི་དབང་སྒྱུར་འོག་བོད་ཀྱི་ད་ལྟའི་ཁོར་ཡུག་གནས་སྟངས། འགན་འཁུར་མེད་པའི་ཆུ་མཛོད་ཆེན་པོ་འཛུགས་སྐྲུན་བྱས་ཏེ་ཁོར་ཡུག་ལ་དོ་ཕོག་བཏང་བ་དང་། མི་ཡི་ཚེ་སྲོག་ལ་ཉེན་ཁ་བཟོས་པ། རྩྭ་ཐང་ཐོག་གི་སྐྱས་སྤོས་བོད་མི་འབྲོག་པ་རྣམས་བཙན་དབང་གིས་གཏན་འཇགས་གཞིས་ཆགས་སུ་གནས་སྤོ་བྱེད་དུ་བཅུག་པ་དང་། རྩྭ་ཐང་གི་བདག་པོ་རྣམས་དབུལ་ཞིང་ཕོངས་པར་གྱུར་བ། གད་སྙིགས་གང་སར་བདག་མེད་དུ་བཞག་པ། རྒྱ་ས་ཁོ་ནར་གད་སྙིགས་གཙང་བཟོའི་ལས་གཞི་སྤེལ་བཞིན་པ། འབྱུང་བའི་གོད་ཆག་ཇེ་མང་དུ་འགྲོ་བ་ན་སྣང་ཆུང་རྒྱ་ཡན་དུ་བཏང་ནས་ཛ་དྲག་ངལ་སེལ་ལས་གཞི་མ་སྤེལ་བ་བཅས་ཚན་པ་བརྒྱད་ཡོད་འདུག་པ་བཅས་བྱས་རོ། སོང་ཙང་རྣམ་པ་ཚོ་འདི་ད་གིན་གང་དུ་སྤེན་པ་ཚེ་རིང་གིས་ཨ་ནི་ག་རེ་ལབ་ན། 2018་ལ་རྒྱབ་ཤ་དཀར་པོའི་གི་དེབ་དེ་ལ་ལན་བརྒྱབ་ཡོད་མ་རེད་ཟེར་ལབ་ཀྱི་འདུག་ད་འདི་ལན་བརྒྱབ་ཡོད་དཔང་རྟགས་འདི་རེད་རྣམ་པ་ཚོ་ལ། ད་སྤེན་པ་ཚེ་རིང་གིས་བི་ཌི་ཡོ་ནང་བཤད་འདུག་ད་བི་ཌི་ཡོ་ནང་བཤད་པ་མ་ཚད། ད་ད་ལྟ་འདི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཡིན་པ་སོང་ཙང་དྲ་རྒྱ་ཁོ་རང་ནང་ལ་གནས་ཚུལ་ག་རེ་བཀོད་འདུག་ཅིག་ལྟ་འོ་ལ། ད་ལྟ་ངས་བསྟན་དེ་2018་གནས་ཚུལ་རེད། ད་ལྟ་དྲ་རྒྱ་ནང་ལྷག་བསྡད་རྣམ་པ་ཚོ་གཟིགས་དང་། གཅིག་བྱས་ན་མགྱོགས་ལྟ་ན་མ་གཏོགས་ཡང་སང་ཉིན་བེད་སྤྱོད་སྤེན་ཚེ་གི་སུབ་བཞག་ཉེན་ཁ་ཡོད་རེད་ད། མདུན་ཤོག་ད་མདུན་ཤོག་ལ་ཕེབས་ད་ར་རྣམ་པ་ཚོ། དེ་དེ་རིང་གི་ལེ་ཊེ་སི་ཊི་ནིའུ་སི་ཚང་མ་འདི་ན་ཡོད་རེད། དེ་དེ་མགོ་ཁོ་རང་བསྡད་འདུག་མགོ་བསྡད་འདུག་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་ཡིག་ཆ་ལན་འདེབས་གསར་འགོད་གསལ་བསྒྲགས་སྤེལ་བ། ད་འདི་ཁ་སང་རེད། 2021་སྤྱི་ཟླ་9་པ་ཕྱི་ཚེས་30་ཟེར་ར། མདང་དགོང་ར་གཟའ་ཕུར་བུ། ད་དེ་རིང་འགྲོ་ཆགས་འདུག་ད། སྤྱི་ཟླ་2021་ཟླ་བ་9་པའི་ཚེས་30་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གི་རྒྱབ་ཤ་དཀར་པོའི་ཡིག་ཆ་ལན་འདེབས་ཀྱི་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད། ད་དེ་ནས་མར་འདུག་ཤེར། སྤེན་པ་ཚེ་རིང་ག་རེ་ལབ་ལབ་ན། ཕྱི་ནང་གི་གསར་འགོད་པ་བཅས་ལྷན་ཚོགས་ཀྱི་ཐོག་མར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུང་བཤད་གནང་དོན། སྤྱི་ལོ་2021་ཟླ་བ་5་པའི་ཕྱི་ཚེས་23་ཉིན། རྒྱ་ནག་གཞུང་ངོས་ནས་བོད་བཅིངས་འགྲོལ་བཏང་ནས་ལོ་70་འཁོར་བ་ཞེས་རྒྱབ་ཤ་དཀར་པོའི་དེབ་ཟེར་བ་ཞིག་བཏོན་པ་རེད། དེ་སྔ་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་བཏོན་ཚད་ལ་ང་ཚོའི་ངོས་ནས་ལན་བསྐྱོན་ཡོད། འོན་ཀྱང་། སྤྱི་ལོ་2018་ལོར་ང་ཚོས་ལན་བསྐྱོན་མེད། ད་རེས་ལན་ངེས་པར་དུ་རྒྱག་དགོས་པའི་གནས་སྟངས་ཤིག་མཐོང་བ་རེད། སོང་ཙང་། ངས་རྣམ་པ་ཚོ་སྤེན་པ་ཚེ་རིང་གིས་སྐྱག་རྫུན་བཤད་བཞག་ཟེར་རྒྱུ་མཚན་འོ་འདི་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་ཤག་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡིན། དེ་རིང་བརྙན་འདི་རྐང་བཙུགས་ནས་བཟོས་བྱས། ང་ཚོ་དམངས་གཙོ་ནང་ལ་ཧེལ་ཐི་ཌི་མོ་ཀི་རེ་ཧེལ་ཐི་ཌི་བེཊ་དེ་འགྲོ་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་རོ། ཨ་ནི་ད་དེ་འདྲའི་སྤེན་པ་ཚེ་རིང་གིས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་ཡོད་རེད། ཆེད་དུ་གཉེར་ནས་བཀའ་ཤག་དགོངས་པ་ནག་པོ་བཟོ་བའི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཡིན་ནའི་གནས་ཚུལ་འདི་ག་དེ་ཞིབ་ཚགས་མ་བཏང་པ་བྱས་ར། དེ་ག་དེ་ཁོ་རང་གིས་ད། དེང་སང་མི་ནག་པོ་བཟོ་ཡ་ལས་སླ་པོ་ཡོད་མ་རེད་ཅེས། ཨ་ནི་སྤེན་པ་ཚེ་རིང་དང་ཁོ་རང་གི་ད་རོགས་པ་སུ་དང་སུ་ཡིན་ནའི། བཀའ་ཤག་ནག་པོ་བཟོ་ཡ་ལ་བཀའ་ཤག་གི་སྲིད་བྱུས་དེ་འདྲ་གལ་ཆེན་དེ་ཡི་ནོར་འཁྲུལ་བསྟན་དགོས་རེད་མ་གཏོགས། བཀའ་ཤག་གིས་ཨ་ནི་བྱས་བཞག་རྒྱུ་ཅིག་ཁྱེད་རང་གིས་བྱེད་མི་འདུག་ལབ་ན་འདི་ང་ཚོའི་གི་ཁ་ཚོན་རྩ་བ་ཉིད་འདེགས་ཀྱི་མ་རེད་ཅེས་ཞུ་ཡས་ཡིན།